Stop forcing relocation! Stop forcing relocation! ཟླ་བ་འདིའི་ཕྱི་ཚེས་2་ཉིན་ཨོ་སི་ཀྲོ་ལི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ས་གནས་དེའི་ནང་གི་བོད་མི་རྒན་གཞོན་སྐྱ་སེར་100་ལྷག་ཙམ་ཞིག་ནས། རྒྱ་གཞུང་གིས་བོད་ནང་བོད་མིར་དྲག་གནོན་བྱེད་བཞིན་པ་སྤྱི་དང་ལྷག་པར་དུ། ཉེ་ཆར་རྒྱ་གཞུང་གིས་ཁམས་སྡེ་དགེ་ཁུལ་དུ་ཆུ་རགས་གསར་རྒྱག་དང་འབྲེལ་བའི་ས་གནས་བོད་མིའི་དགོན་གྲོང་གཉིས་ཀྱི་མི་མང་རྣམས་གནས་སྤོས་དགོས་པའི་བཀོད་ཁྱབ་བཏང་བར་བརྟེན། ས་ཁུལ་དེར་བོད་མིའི་ཞུ་འབོད་བྱེད་མཁན་རྒྱ་གཞུང་གིས་འཛིན་བཟུང་བཀག་ཉར་བྱས་པ་རྣམས། གློད་གྲོལ་གྱིས་ཁོང་རྣམ་པར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། ཨོ་སི་ཀྲོ་ལི་ཡ་ཝིག་ཏོ་རི་ཡ་མངའ་སྡེའི་དཔེ་མཛོད་ཁང་གི་མདུན་ཐང་ནས་དབུ་འཛུགས་ཀྱིས། ས་གནས་དེའི་དྲན་རྟེན་སྤྱི་གླིང་བར་ཞི་བའི་གོམ་བགྲོད་དང་། མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག། ད་ལས་འགུལ་སྤེལ་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ང་ཚོ་ད་ཅིག་བོད་མི་ཡོད་དུས་ཚོད་ལ་ཡ་ཚང་མ་ལ་ཡ་ཅིག་འཚབ་འཚུབ་ཡོང་རྒྱུ་གི་ད་ལྟ་སྡེ་དགེ་ནང་ལ་ཡ་ཆུ་རགས་ཀྱི་ལས་འགུལ་དེ་སྤྲད་ནས་ཨ་ནི་མི་མང་ལ་ཡ་སྡུག་པོ་ཞེ་དྲག་མྱོང་གི་ཡོད་པ་དང་མི་མང་1000་ཙམ་ཞིག་ཕེབས་འདུག་ག་ར། རེད། ཁོང་ཚོ་གི་བཙོན་འཇུག་བྱས་ཨ་ནི་དགོན་པ་མང་པོ་ཅིག་གཏོར་བཤིག་འགྲོ་ཡག་གི་ལས་འགུལ་འདི་ཡོད་དུས་ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་ཅིག་སོ་སོ་གི་ལས་ཀ་དང་སོ་སོ་གི་ལྟོ་གོས་དང་ཆུ་ཁོག་ཙམ་ལྟ་བསྡད་པ་ཡིན་ན་འགྲིག་གི་མི་འདུག་ང་ཚོ་གི་ད་གང་ལྟར་བོད་ནང་ལ་ཡ་བདེ་སྡུག་དེ་འདྲ་ཞིག་མྱངས་དུས་ང་ཚོ་གི་ད་གང་ཐུབ་ཐུབ་ང་ཚོ་གི་ད་ཅིག་འཛམ་གླིང་ནང་ལ་ཡ་ང་ཚོ་གི་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་རྒྱ་མི་གིས་མཚམས་འཇོག་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ང་ཚོ་གི་ད་དེ་གའི་ནང་ལ་ཡང་ཡོང་རྒྱུ་གི་ད་ང་རང་ཚོ་ཤ་རུས་གཅིག་པའི་བོད་ཕྲུག་སྤུན་ཟླ་དེ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ང་ཚོ་གི་ཁ་ཚ་དགོས་གཏུགས་ཀྱི་ལས་འགུལ་སྤེལ་རྒྱུ། སྐབས་དེར་ལས་འགུལ་དབུ་འཛུགས་ཀྱི་མཛད་སྒོའི་ཐོག་ཨོ་སི་ཀྲོ་ལི་ཡ་བོད་དོན་ལྷན་ཁང་འགན་འཛིན་སྐུ་ཞབས་ཇོ་ན་ཐན་སེ་བན་ལགས་ཀྱིས་གཏམ་བཤད་གནང་བའི་ནང་། The Chinese repression in Tibet and stand with the Tibetan people. བོད་ནང་རྒྱ་གཞུང་གིས་བོད་མིར་དྲག་གནོན་བྱས་པར་གདུང་སེམས་མཉམ་སྐྱེད་དང་འབྲེལ། ཨོ་སི་ཀྲོ་ལི་ཡ་ཝིག་ཏོ་རི་ཡ་མངའ་ཁུལ་གྱི་བོད་མི་རྣམས་ནས་བོད་ནང་བོད་མིའི་མངོན་འདོད་བསྒྲུབ་རྒྱུར་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་དགོས་པའི་གཞེན་སྐུལ་གནང་བ་དང་། ཨོ་སི་ཀྲོ་ལི་ཡ་བོད་དོན་ལྷན་ཁང་ངོས་ནས་བོད་དང་བོད་མིར་གང་ཐུབ་ཀྱིས་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད་འདུག་དེ་མཚུངས་མཛད་སྒོའི་ཐོག་ཝིག་ཏོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གྲོང་ཤར་བསམ་གྲུབ་ལགས་ནས་བོད་སྐད་ཐོག་བོད་ཁམས་སྡེ་དགེ་ཁུལ་གྱི་ཛ་དྲག་གནས་ཚུལ་གྱི་བྱུང་རིམ་དང་ད་ལྟའི་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་ཕྱོགས་མཚུངས་བོད་རིགས་སྤྱི་མཐུན་ཚོགས་པའི་དབྱིན་དྲུང་བསྟན་འཛིན་ཀུན་བཟང་ལགས་དང་རྒྱུན་ལས་བསྟན་འཛིན་དགའ་བ་ལགས་རྣམ་གཉིས་ནས་དབྱིན་སྐད་དང་རྒྱ་སྐད་ཐོག་སྔ་རྗེས་རིམ་པས་ངོ་སྤྲོད་ཀྱི་གཏམ་བཤད་གནང་ཞིང་། སྐབས་དེར་ལས་འགུལ་སྤེལ་མཁན་མང་ཚོགས་ནས་རྒྱ་གཞུང་གིས་ཁམས་སྡེ་དགེ་ཁུལ་གྱི་བོད་མི་གཞིས་འགོ་ཚོས་གློད་གྲོལ་དགོས་པ་དང་བོད་མི་ཚོ་བཙན་ཤེད་ཀྱིས་གནས་སྤོས་གཏང་རྒྱུ་མཚམས་འཇོག་དགོས་པ་དང་བོད་ཀྱི་རྒྱུག་ཆུ་ནི་ཨེ་ཤ་ཡའི་འཚོ་གནས་དང་འབྲེལ་བ་ཆགས་པ་སོགས་ཀྱི་འབོད་ཚིག་འདྲ་མིན་སྒྲོག་ཅིང་། འཕྲེད་དར་བསྣམས་ཏེ་ལས་འགུལ་སྤེལ་བ་དང་ཡིག་ཆ་འགྲེམས་སྤེལ་སོགས་གནང་དུས། ས་གནས་མི་མང་སྤྱི་དང་ལྷག་པར་དུ་རྒྱ་རིགས་ཁག་ཅིག་ནས་དོ་སྣང་རྒྱབ་སྐྱོར་གྱིས་ལས་འགུལ་ནང་མཉམ་ཞུགས་གནང་བ་སོགས་བྱུང་ཡོད་པ་རེད་འདུག། ཨོ་སི་ཀྲོ་ལི་ཡ་ག་ཅིག་ཨིན་ཇི་རང་འདྲ་ཕོ་གསར་མོ་གསར་འདྲ་ད་ཕོ་གསར་འདྲ་སླེབས་རྗེས་ང་ཚོ་མཉམ་དུ་ཡར་ཡོང་གི་སྐད་འབོད་རྒྱབ་བྱེད་ཀྱི་འདུག་ཨ་ནི་ལམ་ཁ་འགྲོ་དུས་ང་ཚོ་སྐད་འབོད་རྒྱབ་དུས་ཡང་མི་མང་པོ་ཞིག་སླེབས་རྗེས་མཉམ་དུ་སྐད་འབོད་རྒྱག་ག་སླེབས་ཀྱི་འདུག་ཨ་ནི་དམིགས་བསལ་གྱིས་ང་ཚོ་གི་ད་རེས་དེ་ནང་ལ་ཡ་གཏམ་བཤད་ནང་ལ་ཡ། བོད་སྐད་ཐོག་ནས་གཏམ་བཤད་ཡོད་རེད། ཨིན་ཇིའི་ཐོག་ནས་གཏམ་བཤད་ཡོད་རེད། རྒྱ་སྐད་ཐོག་ནས་གཏམ་བཤད་བཤད་ཡོད་རེད། དེ་མིན་ཝིག་ཏོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ལས་འགུལ་དེ་སྤེལ་རྒྱུའི་སྔ་ནུབ་ཏུ། ལས་འགུལ་དེ་དང་འབྲེལ་ཆགས་ཀྱི་གསར་འགོད་གསལ་བསྒྲགས་སྤེལ་བར་བརྟེན། ས་གནས་ཀྱི་གསར་ཁང་ཁག་ཅིག་ནས་གནས་ཚུལ་བརྒྱུད་བསྒྲགས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།